ཧོང་ཀོང་གཞུང་ལ་ངོ་རྒོལ་བྱེད་མཁན་དམངས་གཙོ་དོན་གཉེར་བ་གནོན་སྡོམ་གྱི་རྗེས། རྒྱ་ནག་གཞུང་གིས་2020ལོར་ཧོང་ཀོང་ལ་རྒྱལ་ཁབ་ཀྱི་བདེ་འཇགས་ཁྲིམས་གཞི་ཟེར་བ་ལག་བསྟར་བྱས་ནས། ཁྲིམས་གཞི་དེའི་འོག་མི་100ལྷག་ཙམ་འཛིན་བཟུང་བྱས་ཡོད་པ་དང་། མི་སྣ་དེ་དག་གི་ཁོངས་སུ་ཕྱོགས་འགལ་ཚོགས་པའི་དམངས་གཙོ་དོན་གཉེར་བ་ཨན་ཌི་ལི་ཡང་ཡོད་པ་དང་། ཁོང་ལ་ཕྱི་རྒྱལ་གྱི་སྟོབས་ཤུགས་དང་ངན་པ་ལག་འབྲེལ་བྱས་ཡོད་པའི་ནག་ཉེས་བཀལ་ཡོད་པ་རེད། ཉེ་དུས་ཧོང་ཀོང་གི་ཁྲིམས་ཁང་གིས་མི་སྣ་ཁག་ཅིག་གི་ཐོ་གཞུང་བཏོན་ཡོད་པའི་ནང་། དབྱིན་ཇིའི་སྤྱི་དམངས་ཡིན་པའི་མི་སྣ་ཁག་ཀྱང་འཁོད་ཡོད་པར་བརྟེན་ནས། དབྱིན་ཇིའི་ཕྱི་སྲིད་ལས་ཁུངས་ཀྱིས་ཁྲིམས་ཁང་གི་ཐོ་གཞུང་ནང་འཁོད་པའི་དབྱིན་ཇིའི་སྤྱི་དམངས་ཚོར་མི་རྩིས་སྤྲོད་ཀྱི་ཐད་རྒྱ་ནག་གཞུང་དང་གྲོས་མཐུན་འཇོག་མཁན་གྱི་རྒྱལ་ཁབ་ཀྱི་ནང་འགྲུལ་སྐྱོད་བྱ་རྒྱུ་མེད་པ་ཞིག་ཡིན་པ་དང་། འདི་ལྟར་བྱས་པ་ཡིན་ན། འཛིན་བཟུང་གིས་རྒྱ་ནག་ལ་རྩིས་སྤྲོད་བྱ་རྒྱུའི་ཉེན་ཚབས་ཡོད་པ་ཞིག་ཡིན་པའི་ཉེན་བརྡ་བཏང་ཡོད་འདུག་ཁྲིམས་ཁང་གི་ཐོའི་ནང་སྐྱེས་ཡུལ་ཨ་རི་དང་དབྱིན་ཇིའི་སྤྱི་དམངས་ཡིན་པ་སྦིལ་བྷོ་རོ་ཏ་ཡང་འཁོད་ཡོད་འདུག Specifically, my name was mentioned because I was having discussions with ཁྲིམས་ཁང་གི་ཐོའི་ནང་ངའི་མིང་ཐོན་པའི་རྗེས། དབྱིན་ཇིའི་ཕྱི་སྲིད་ལས་ཁུངས་ཀྱིས་ངར་གང་བརྗོད་བྱུང་ཞེ་ན། རྒྱ་ནག་གིས་ཧོང་ཀོང་ལ་ལག་བསྟར་བྱས་པའི་རྒྱལ་ཁབ་ཀྱི་བདེ་འཇགས་ཁྲིམས་གཞི་ཟེར་བ་དེ་ནི། ཧོང་ཀོང་ནང་སྡོད་མཁན་ཁོ་ན་མ་ཡིན་པར། འཛམ་གླིང་གང་སར་ཡང་བེད་སྤྱོད་བྱེད་པ་ཞིག་ཆགས་ཀྱི་ཡོད་རེད་ཅེས་བརྗོད་ཀྱི་འདུག་སྦིལ་བྷོ་རོ་ཏ་ནི་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་ཞིག་ཡིན་ཞིང་། ཁོང་གིས་དེང་སྐབས་ངའི་འགྲུལ་སྐྱོད་བྱེད་ཡུལ་ཁག་ནི། ཁྲིམས་ཀྱིས་སྐྱོང་བའི་རྒྱལ་ཁབ་ཀྱི་ནང་མ་གཏོགས་བསྐྱོད་ཀྱི་མེད། དཔེར་ན། ལྷོ་ཨ་ཧྥེ་རི་ཁའི་ནང་རང་ཉིད་ལ་ཁང་པ་ཡོད་ཀྱང་། རྒྱལ་ཁབ་དེ་ནི་ཁྲིམས་ཀྱིས་སྐྱོང་བའི་རྒྱལ་ཁབ་ཅིག་མིན་པར་བརྟེན་ནས་ཉེན་ཚབས་ཡོད་པ་ཞིག་རེད། འཇར་མ་ནི་ནི་ཁྲིམས་ཀྱིས་སྐྱོང་བའི་རྒྱལ་ཁབ་ཅིག་ཡིན་པར་བརྟེན་ནས། འཇར་མ་ནི་གིས་རྒྱལ་ཁབ་གང་ཞིག་དང་གྲོས་མཐུན་འཇོག་པར་མི་འདོད་པར། འཛིན་བཟུང་གིས་རྩིས་སྤྲོད་བྱེད་པའི་ཉེན་ཚབས་ནི་མེད་པ་ཞིག་རེད། ཧོང་ཀོང་ནི་མི་རྩིས་སྤྲོད་ཀྱི་ཐད་རྒྱ་གར་ཐེ་བའི་རྒྱལ་ཁབ་མང་པོ་དང་གྲོས་མཐུན་ཡོད་པའི་ས་ཆ་ཞིག་ཆགས་ཀྱི་ཡོད་པ་དང་། ཧོང་ཀོང་གི་ཁྲིམས་ཁང་གི་ཐོའི་ནང་དབྱིན་ཇིའི་སྤྱི་དམངས་དང་དམངས་གཙོ་དོན་གཉེར་བ་ལུ་ཏི་ཕོལ་ཧྥོར་ཌི་ཡང་འཁོད་ཡོད་པར་བརྟེན་ནས། ཁོང་ལ་ཡང་དབྱིན་ཇིའི་ཕྱི་སྲིད་ལས་ཁུངས་ཀྱིས་འགྲུལ་སྐྱོད་ཀྱི་ཐད་ཉེན་བརྡ་བཏང་ཡོད་འདུག On the UK's cowering before China. ཧོང་ཀོང་གི་ཁྲིམས་ཁང་གིས་ང་ཚོར་གྱོད་འཛུགས་བྱས་པ་དེས་ག་རེ་གསལ་སྟོན་བྱེད་ཀྱི་ཡོད་རེད་ཅེ་ན། དབྱིན་ཇི་གཞུང་གིས་རྒྱ་ནག་གི་མདུན་མགོ་སྒུར་གྱི་ཡོད་པ་དེ་གསལ་སྟོན་བྱས་ཡོད་པ་དང་། དེ་ནི་དངོས་འབྲེལ་བློ་ཕམ་དང་སེམས་སྡུག་བྱེད་དགོས་པ་ཞིག་ཆགས་ཡོད་རེད། ད་ལྟ་ང་ཚོའི་གནས་སྟངས་འདི་གང་ཞིག་ཏུ་སླེབས་ཡོད་ཅེ་ན། ཧོང་ཀོང་གི་བདག་དབང་རྒྱ་ནག་གིས་རྩིས་ལེན་བྱེད་སྐབས་ཁས་ལེན་བྱས་པ་ཁག་ལ་རྩིས་མེད་བཏང་ནས། དབྱིན་ཇི་གཞུང་གིས་རང་གི་སྤྱི་འབངས་ལ་རྒྱལ་ཁབ་གསུམ་པ་ཞིག་གི་ནང་བསྐྱོད་རྒྱུ་མེད་པ་དང་། བསྐྱོད་པ་ཡིན་ན་རྒྱ་ནག་གི་བཙོན་ཁང་ནང་དུ་སླེབས་རྒྱུ་ཡིན་པ་བརྗོད་པའི་གནས་སྟངས་ཤིག་ཏུ་སླེབས་ཡོད་རེད་ཅེས་བརྗོད་ཡོད་འདུག་གོང་ཞུས་ཀྱི་གནས་ཚུལ་དེ་ནི་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཧན་རི་རེ་ཏི་ཝེལ་ཡིས་སྤེལ་བ་དང་། ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནི་རྒྱལ་མཚན་ཚེ་རིང་ཡིན།